མཆོག་ལམ་སྟོན་ལ་བརྟེན་ནས་ཐོབ་དགོས་པ་ཡིན། ཡ་དེ་འདྲའི་གི་ལམ་སྟོན་དེ་ཟག་མེད་བར་ཆད་མེད་ལམ་ཡིན། འོ་སོང་ན་དེ་འདྲའི་གི་སོ་སོར་ཐར་པའི་འགོག་པ་དེ་ཡིན་ན་ཡ་འཕགས་པ་ལ་མ་ཐུག་མེད་པའི། སོ། སོ། ཆེ་ཆེ་ཆེ། དེ་འདྲའི་གི་སོ་སོར་ཐར་པའི་འགོག་པ་དེ་ཡིན་ན་འཕགས་པ་ལ་མ་ཐུག་མེད་པའི། མ་ཁྱབ་པར་ཐལ། མེད་པའི་མ་ཁྱབ་པར་ཐལ། མེད་པའི་མ་ཁྱབ། མ་ཁྱབ་པར་ཐལ། སོ་སྐྱེ་བོ་ལ་ཡང་ཡོད་དེ། ཡ་སོ་སྐྱེ་བོ་ལ་ཡང་ཡོད་པར་ཐལ། འོ་ལགས་སོ། ཡང་འོ་ཁམས་གོང་མ་ལ་ག་རེ་ཟེར་ཆགས་པ་དང་བྲལ་བའི་སྲིད་རྩེ་བ་དེ་ལ་ཡོད་དེ། འོ་ལགས་སོ། ཡ་ད་འདི་གི་དམ་བཅའ་ལྟར་ན་ཟེར་འདི་གི་སོ་སོར་ཐར་པའི་འགོག་པ་ཡིན་ན་སོ་སྐྱེ་བོ་ལ་ཡོད་མ་ཁྱབ་འགྲོ་བ། ཁྱབ་པར་ཐལ། ཞེས་ཞེས་གསུངས་པར་ཐལ། ང་ཚོ་ནམ་མཁའ་ལ་མཚུངས་པ་མེད་པ་ཆེན་པོ། འོ་ལགས་སོ། རྗེ་དགོངས་པ། ང་ཚོ་རྗེ་དགོངས་པ། ཡིན་པར་ཐལ། ཡིན་པ་དེ་ཡང་འདི་ཉིད་ཀྱིས་མཛད་པའི་ཡ་མཛོད་ཀྱི་འགྲེལ་པ། གཞོན་ནུ་རྣམ་གྲོལ་ལས་ཡ་ཞེས། ཞེས་གསུངས་པར་ཐལ་ཟེར་བ་ལ་སོ། ཡ་ད་འགོག་བདེན། སོ་སོར་ཐར་པའི་འགོག་པ་དང་ནི། སོ་སོར་ཐར་པའི་འགོག་པ་དང་ནི། འོ་ལགས་སོ། འཆིང་བ་མཐའ་དག་དང་ལྡན་པ་ལ། འོ་ལགས་སོ། སྐད་ཅིག་མ་དང་པོ་མ་གཏོགས་པའི་འཕགས་པ་ཐམས་ཅད་དང་སོ་སྐྱེ་བོ་ལ་ཡང་ལྡན་པ་ཡིན་ནོ་ཞེས། ཡ་དགོངས་པ་མ་དགོངས་པ་དེ་ཟེར་བ་མ་ཡིན་པ་དགོངས་པ་དེ་བཞག་རྒྱུ། ཞོག་དེ་སྐབས་ཀྱི་འགོག་པའི་བདེན་པ་དེ་ལ་དེ་མཚན་ཉིད་པ་དེ་མ་རེད། བཏགས་བཏགས་པ་དེ་རེད། ད་ལྟ་བ་དེ་འཇིག་རྟེན་པའི་གི་ལམ་ལ་འཇིག་རྟེན་པའི་གི་ལམ་གྱིས་ཐོབ་པ་ཡང་ཡོད་རེད་དེ། གལ་སྲིད་སོ་སོ་ཐར། ཨོ་དཔེ་འདི་འདྲའི་གསུངས་ན་འདི་གི་དམ་བཅའ་བ་ལྟར་ན་དེ་ན་ཁམས་འོག་མ་ལ། ཁམས་འོག་མ་ལ་འདོད་ཆགས་དང་བྲལ་བའི་དགའ་བ་གཅིག་འདུག་འདི་འདྲའི་དགའ་བ་ཆོས་ཅན། ཡོད་ཟེར། འོ་ལགས་སོ། ཡ་འདུས་མ་བྱས། འདུས་མ་བྱས། འདུས་མ་བྱས། དེ་གི་དེ་ནི་འདི་འདྲའི་དགའ་བ་འདི་འདྲའི་དགའ་བ། འདི་འདྲའི་དགའ་བ་དེ་འདུས་མ་བྱས་ཡིན་སོང་ན་འདུས་མ་བྱས་གསུམ་ཡོད་པ་ལས་འགའ་ཡིན་མ་གསུངས་འདུག་ལྟ་མིན་གྱི་ ལྟ་མིན་འགོག་པ་རེད། ལྟ་མིན་གྱི་འགོག་པ་མ་ཡིན་པར་ཐལ། སོ་ལ་ཁོང་གི་དགག་བྱ་དེ་མ་འོངས་མི་སྐྱེ་བའི་འདུ་བྱེད་མ་རེད། མ་ཡིན་པར་ཐལ། ཁོ་རང་གི་དགག་བྱ་དེ་འདོད་ཆགས་ཡིན་པའི་ཕྱིར། འདོད་ཆགས་ཡིན་པའི་ཕྱིར། ཁམས་གོང་མ་གི་ཁ་ཟས་འདོད་ཆགས་དེ་ལྟར་བྱ་བ་དེ་ལྟར་སྲིད་རྩེ་བ་ལ་ཆགས་ཡོད། དེ་ནས་ཡང་དེ་འདྲའི་གི་སྲིད་རྩེ་བ་དེ་ཁོ་རང་མ་འོངས་མི་སྐྱེ་བ་ཆོས་ཅན་ལ་ཆགས་ཀྱི། ཁོ་རང་གི་དགག་བྱ་དེ་མ་འོངས་མི་སྐྱེ་བ་ཆོས་ཅན་ལ་བཞག་པ་མ་ཡིན་པའི་ཕྱིར། འོ་ཁོ་རང་གི་དགག་བྱ་མ་འོངས་མི་སྐྱེ་བ་ཆོས་ཅན་ལ་བཞག་པ་མ་ཡིན་པ་དང་ཁོ་རང་གི་དགག་བྱ་ད་ལྟ་བ་ལ་ཡོད་པའི་ཕྱིར། ད་ལྟ་སྐྱེ་སྐྱེ་འདུག་སྐྱེ་ད་ལྟ་ཁོ་རང་སྐྱེ་ནི་སྤང་གི་སྤང་ས་སྤང་ས་སྐྱེ་འདི་ལ་ཆགས་ཀྱི་ཡོད་ར། ཁོ་རང་གི་དགག་བྱ་དེ་ད་གོང་མའི་འདོད་ཆགས་དེ་ཁོ་རང་གི་མངོན་པ་སྐྱེ་ནི་སྤང་ས་སྐྱེ་ཆགས་ཀྱི་ཡོད། སོ། ཆེ་ཆེ་ཆེ། མ་ཁྱབ་ཟེར་ན་མ་འོངས་མི་སྐྱེ་བའི་ཆོས་ཅན་ཆགས་ཡོད། མ་འོངས་མི་སྐྱེ་བའི་ཆོས་ཅན་ཆགས་ཡོད་འདུག་བསམ་པ་ལ་དེ་ཚེ་ཆགས་རྒྱུ། མ་འོངས་མི་སྐྱེ་བའི་ཆོས་ཅན་ཆགས་ཡོད། ཁྱེད་རང་གཅིག་གལ་སྲིད་ཁྱེད་རང་གི་གདུལ་བྱ་ཡིན་པ་ལ། ལྟ་སྟངས་མི་ཁྱད་པར། ཁྱེད་རང་གི་གདུལ་བྱ་ཡིན་པ་ལ། ཁྱེད་རང་གི་གདུལ་བྱ་ཡིན་པ་ལ། དེ་ནི་མ་ཁྱབ་པ། ཁ་ཤས་ཤ་ཡིན། ཨོ་ཁྱེད་རང་གི་གདུལ་བྱ་ཡིན་པ་ལ་ད་ལྟ་མ་ཁྱབ་པ། ཨོ་ཁྱེད་རང་གི་གདུལ་བྱ་ཡིན་པ་ལ་ད་ལྟ་མ་ཁྱབ་པ་ལ། འོ་ལགས་སོ། བདུད་ཀྱི་དམ་ཚིག་ཡིན་ག་སེ་ད་ནི།